Welcome to the channel. If you want to support more videos like this, just take a second to like, share, and subscribe. རྣམ་པ་ཚོ་ཁམས་བཟང་། ཚང་མ་བདེ་པོ་ཡིན་གྱི་རེད། ད་རིང་ངས་ཡང་བསྐྱར་མ་རྐང་ཁྲོམ་ར་དང་འབྲེལ་བའི་བརྙན་གཉིས་པ་འདི་བཟོ་གི་ཡོད། ངས་བི་ཌི་ཡོ་འདི་དོན་ཚན་བདུན་གྱི་སྒོ་ནས་བཤད་ཀྱི་ཡིན། དོན་ཚན་དང་པོ། Trading Apps། རྒྱ་གར་ནང་ཁྲོམ་ར་རྩེ་ཡས་མཉེན་ཆས་ཡག་ཤོས་གང་རེད། མཉེན་ཆས་ཡག་ཤོས་ཁ་ཤས་ཤིག་ངོ་སྤྲོད་ཞུས་པ་ཡིན་ན། མཉེན་ཆས་དང་པོ། Zerodha Kite། ལག་བསྟར་དང་ཡོ་བྱད་ཐད་ལེགས་ཤོས་ཡིན་ཟེར་གྱི་ཡོད། གཉིས་པ། Groww། སྟབས་བདེ་ཤོས་ཡིན་ཟེར་གྱི་ཡོད། གསུམ་པ། Angel One། སློབ་སྟོན་ལེགས་ཤོས་ཡིན་ཟེར་གྱི་ཡོད། དེ་ལྟར་མི་མང་ཆེ་ཤོས་དེ་འདྲ་ཟེར་གྱི་ཡོད་པ་རེད། ང་རང་ལ་མཚོན་ན་ཡང་། Zerodha Kite བེད་སྤྱོད་བྱེད་ཀྱི་ཡོད། ལྷག་པར་དུ་ཁ་པར་ནང་བེད་སྤྱོད་བྱེད་ཡ་བདེ་པོ་ཞིག་འདུག་མ་ཟད་རྒྱ་གར་ནང་ཨེག་ཊིབ་ཡུ་ཟར་མང་ཤོས་ཤིག་ཆགས་བསྡད་ཡོད་པ་དང་། ལོ་གཅིག་གི་AMC་མཉེན་ཆས་ཀྱི་གླ་ཆ་དང་བྷོ་རོ་ཀེ་རེཇ་བར་ཚོང་བའི་གླ་ཆ་སོགས་ཁེ་པོ་ཡོད་པ་རེད། དོན་ཚན་གཉིས་པ། ཀམ་པ་ནི་བདམས་སྟངས། ཀམ་པ་ནི་བདམས་པའི་སྐབས་ལ་གལ་ཆེ་ཤོས་ཀམ་པ་ནི་དེ་ཡི་མ་ཤེར་གྱི་གོང་ཚད་མ་རེད། གོང་ཆེ་ནས་ཀམ་པ་ནི་ཡག་བཞག་ཡ་དང་གོང་ཆུང་ནས་སྡུག་བཞག་ཡ་གལ་མེད། ཡང་ཀམ་པ་ནི་ཆེན་པོ་ཡིན་ན་གོང་ཆེ་བ་ཡིན་དགོས་པའི་ངེས་པ་ཡང་མེད། གང་ཡིན་ཟེར་ན། ཀམ་པ་ནི་ཆུང་ཆུང་དེ་འདྲ་ཤེར་གོང་ཆེན་པོ་དེ་འདྲ་ཡང་ཡོད་པ་རེད། གཙོ་བོ་གལ་ཆེ་ཤོས་ནི་ཀམ་པ་ནི་དེ་ལ་ཚང་དགོས་པའི་ཆ་རྐྱེན་ཁ་ཤས་ཡོད་པ་རེད། དེ་ཚོ་ཚང་མ་ཚང་དགོས་པ་རེད། དཔེར་ན། ཀམ་པ་ནི་དེ་ལ་བུ་ལོན་མེད་པ། ལོ་སྔོན་མ་སོགས་ལ་ཚོང་ཡག་པོ་རྒྱག་ཡོད་པ། མ་འོངས་པ་ཡང་ཡར་རྒྱས་འགྲོ་བའི་ནུས་པ་དང་ལྡན་པ། ཌི་བི་ཌེན་བགོ་བཤའ་ཡག་པོ་སྤྲད་ཀྱི་ཡོད་པ། མ་རྩ་ཡག་པོ་ཡོད་པ་བཅས་ལ་ལྟ་དགོས་པ་ཡིན། དོན་ཚན་གསུམ་པ། མ་རྩ་ནས་ཁེ་བཟང་བྱུང་བ། ཁྲོམ་ར་རྩེ་ནས་ཁེ་བཟང་བྱུང་བ་དེ་ལ་ཁག་གཉིས་སུ་དབྱེ་དགོས་པ་རེད། དེ་ལ་དུས་ཐུང་དང་དུས་རིང་གི་ཁེ་བཟང་ཟེར། དཔེར་ན། ལོ་གཅིག་གི་ནང་ཚུད་དུ་བྱུང་བའི་ཁེ་བཟང་ལ་དུས་ཐུང་གི་ཁེ་བཟང་དང་། དེ་ལ་ཁྲལ་20%་ཡིན་པ་རེད། དུས་ཐུང་གི་ཁེ་བཟང་ཟེར་དུས་ཉིན་གཅིག་ནས་ཞག་མ་365་བར་ལོ་གཅིག་གི་ནང་ཚུད་དུ་བྱུང་བའི་ཁེ་བཟང་ལ་དུས་ཐུང་SGCG་ཟེར་བ་རེད། ལོ་གཅིག་ལས་མང་བའི་ཁེ་བཟང་དེ་ལ་ཁྲལ་12.5%་ཡིན་པ་དང་། ཉིན་366་ནས་ལོ་ག་ཚོད་བར་འགོར་ཀྱང་དུས་རིང་གི་ཁེ་བཟང་LTCG་ཟེར་བ་རེད། མ་ཟད་དུས་རིང་དེ་ལ་ཁྱད་ཆོས་གཅིག་ཡོད་པ་ནི། དུས་རིང་གི་ཁེ་བཟང་སྒོར་125,000་བར་ཁྲལ་སྤྲད་མི་དགོས་པ་རེད། དེ་ལས་བརྒལ་བའི་ཁེ་བཟང་ག་ཚོད་ཡོད་ན་ཚང་མ་ལ་ཁྲལ་12.5%་སྤྲད་དགོས་པ་རེད། དཔེར་ན། ཁྱེད་ལ་དུས་རིང་གི་ཁེ་བཟང་སྒོར་200,000་བྱུང་ཡོད་ན། སྒོར་125,000་ཕུད་པའི་75,000་ལ་མ་གཏོགས་ཁྲལ་སྒྲུབ་མི་དགོས་པ་རེད། དེ་ནི་དུས་རིང་གི་ཁེ་བཟང་གི་ཁྱད་ཆོས་ཟེར་ན་འདྲ། ཁེ་ཕན་ངོ་མ་དེ་ཡིན་པ་རེད། དཔེར་ན། ཀམ་པ་ནི་གཅིག་གི་ཐོག་ནས་ཁེ་བཟང་ཁྱེད་རང་གི་འདོད་མོས་ལྟར་བྱུང་ཚར་བའི་རྗེས་ལ། དེ་ནས་ཕྱིར་ཐོན་པའི་སྐབས་ཞག་མ་365་ལ་འགྲོ་བཞིན་ཡོད་ན། ཉིན་གཅིག་སྒུག་དང་། ཞག་མ་366་འགྲོ་སྐབས་དུས་རིང་གི་ཁེ་བཟང་ལ་གྱུར་བ་རེད། སོང་ཙང་ཁྲལ་གྱི་ཐོག་ནས་ཁེ་བཟང་མང་པོ་རག་གི་ཡོད། དེ་ཚོར་དོ་སྣང་བྱེད་རྒྱུར་གལ་ཆེན་པོ་ཡིན། དོན་ཚན་བཞི་པ། IPO། སྒེར་གྱི་ཀམ་པ་ནི་ཞིག་མི་མང་གི་ཀམ་པ་ནི་ལ་གྱུར་སྐབས་ཐོག་མར་ཀམ་པ་ནི་དེ་ཡི་ཐོག་མའི་མ་ཤེར་མི་མང་ལ་འཚོང་གི་ཡོད་པ་རེད། སོང་ཙང་དེ་ལ་IPO་ཟེར། Initial Public Offering། སྐབས་དེ་དུས་ཁྱེད་རང་ལ་IPO་ཉོ་ཡའི་གོ་སྐབས་རག་པ་ཡིན་ན་ཁེ་བཟང་ཡག་པོ་ཞེ་དྲག་ཡོད། གང་ཡིན་ཟེར་ན། དངོས་སུ་ཀམ་པ་ནི་དེ་ཁྲོམ་རའི་ཐོག་ཏུ་འདོན་ཡོང་པའི་སྐབས་ལ། ཤེར་དེ་ཡི་གོང་ཚད་IPO་ཉོ་སྐབས་ལས་མཐོ་བ་རེད་འགྲོ། སོང་ཙང་། ཁྱེད་ལ་ཁེ་བྱུང་བ་རེད། ཀམ་པ་ནི་ཡག་པོ་མེད་ན་གོང་ཚད་མཐོ་པོ་རེད་པའི་ངེས་པ་མེད། ཡིན་ནའི་མང་ཆེ་བར་མཐོ་པོ་རེད་འགྲོ་བ་རེད། ཆ་རྐྱེན་གཅིག་རང་ཡོད་པ་ནི། མ་ཤེར་གཅིག་ཉོ་མི་ཆོག་ཉུང་མཐར་ཡང་མ་ཤེར་གྱི་སྡེ་ཚན་གཅིག་ཉོ་དགོས་པ་རེད། དེ་ཟེར་དུས། Lot size། སྡེ་ཚན་དེ་ཡི་ནང་ལ་མ་ཤེར་གཅིག་ལས་མང་བ་ཡོད་པ་དང་དེ་ལ་ལོཊ་སའིཛ་ཟེར་བ་རེད། ལོཊ་གཅིག་གི་གོང་ཚད་ཡང་100,000་ནས་150,000་བར་བཞག་གི་རེད། གང་ཡིན་ཟེར་ན། མི་མང་པོ་མཉམ་ཞུགས་བྱེད་ཐུབ་པར་གོང་ཆུང་ཆུང་བཞག་པ་རེད། ལོ་གྲངས་ཀ་ག་ཚོད་ཁྱེད་རང་གིས་ཉོས་ནས་འདོད་པ་རེད། ཡིན་ནའི་ཐོབ་མ་ཐོབ་ཁྱེད་རང་གི་གསོལ་འདེབས་རེད། དེ་རྒྱན་ཤོག་འདྲ་པོ་འདྲ་ཞིག་རེད། གལ་སྲིད་ལོ་གཅིག་ཉོ་གི་ཡོད་ན། ཁྱེད་ཀྱི་དངུལ་ཁང་ནང་ནས་ལོ་གཅིག་གི་དངུལ་དེ་ཁོང་ཚོས་བཀག་སྐྱིལ་བྱས་པ་དང་། གལ་སྲིད་ཁྱེད་ལ་IPO་དེ་ཐོབ་པ་ཡིན་ན། དངུལ་དེ་ཁོང་ཚོས་འཐེན་འགྲོ་བ་རེད། མ་ཐོབ་ན་བརྒྱུད་རིམ་གཞིར་བཟུང་དངུལ་དེ་བཀག་སྐྱིལ་ལས་གྲོལ་འགྲོ་བ་རེད། ད་དོན་ཚན་ལྔ་པ། ཁྲོམ་ར་ནང་ག་དུས་ནང་ལ་འཛུལ་དང་ཕྱིར་ག་དུས་ཐོན་ཟེར་བ་དེ་རེད། ག་དུས་འཛུལ་མིན་དེ་ཀམ་པ་ནི་དེ་ཡི་ལོ་གཅིག་གི་རིན་གོང་ལས་མར་50%་ཚར་ཡོད་ན། ཁྱེད་ཀྱིས་གོ་སྐབས་ཟིན་པའི་ཐོག་ནས་མ་འཇོག་བྱེད་ཆོག་དཔེར་ན། ལོ་སྔོན་མར་ཀམ་པ་ནི་དེ་ཡི་ཤེར་གཅིག་གི་རིན་གོང་སྒོར་500་ཡིན་པའི་དབང་དུ་བཏང་། ད་ལོ་དེ་སྒོར་250་ལ་མར་ཚར་བསྡད་ཡོད་ན། ཁྱེད་ཀྱིས་ཀམ་པ་ནི་དེ་ཡི་ནང་དུ་འཛུལ་བའི་གོ་སྐབས་བཟང་པོ་ཡིན་པ་རེད། གང་ཡིན་ཟེར་ན། མ་འོངས་པར་ཀམ་པ་ནི་དེ་ཡི་ཤེར་དེ་ཡི་རིན་གོང་སྒོར་500་ལས་ཡན་འགྲོ་བའི་རེ་བ་ཆེན་པོ་ཡོད་པ་རེད། ད་ཕྱིར་ག་དུས་ཐོན་མིན་དེ་ང་ཚོའི་འདོད་པ་ལ་ཚད་གཞི་ཁྱོན་ནས་མེད་པ་ཡིན་དུས། ག་ཚོད་རག་ཡང་ད་དུང་དགོས་པ་རེད། དེ་འདྲ་བྱས་ན་ཚོང་ནས་ཁེ་བཟང་རག་ཡ་ཁག་པོ་རེད། ཚད་གཞི་གཅིག་ཡིན་གཅིག་དགོས་པ་རེད། དཔེར་ན། ཁྱེད་ཀྱི་དངུལ་དེ་དངུལ་ཁང་ནང་ལ་སྐྱེད་ཀ་གཏོང་ཡོད་ན་6%་ནས་8%་བར་རག་གི་རེད། ཐུན་མོང་ཐེབས་རྩར་Mutual Fund་ལ་བླུགས་ཡོད་ན་10%་ནས་15%་བར་རག་སྲིད། སོང་ཙང་དེ་གཉིས་ལས་མང་བ་ཞིག་རག་དགོས་ངེས་རེད། ངས་བལྟས་ན་ཕལ་ཆེར་50%་རག་ན་འགྲིག་ཐག་ཆོད་པ་རེད། དེ་ཡི་ནང་ནས་20%འམ་ཡང་ན་12་དང་ཕྱེད་ཀ་ཁྲལ་ལ་སྤྲད། ད་དུང་30%་ནས་37་དང་ཕྱེད་ཀ་བར་ཁྱེད་ལ་ཁེ་བཟང་ཡོད་པ་རེད། དེ་ནི་Mutual Fund་གྱི་ཁེ་བཟང་ལྡབ་གཉིས་ལས་མང་བ་ཡིན་པ་རེད། དེ་ལས་ཁེ་བཟང་ཆེ་བ་ཞིག་ཅི་དགོས། ཡིན་ཡང་འདོད་པ་སྟངས་འཛིན་བྱེད་མ་ཐུབ་ནས་100%་བར་ངང་སྒུག་བྱས་ནས་བསྡད་པ་ཡིན་ན། མཐར་ལམ་འགྲོ་མ་རྒྱུགས་ནས་ཁེ་བཟང་15%་ལ་མར་ཟགས་པ་ཡིན་ན་ཕངས་པོ་མ་རེད་དམ། སོང་ཙང་མི་སུ་ཡིན་ཡང་ཀམ་པ་ནི་གཅིག་ལ་མ་འཇོག་བྱས་ཚར་བའི་རྗེས་སུ་ཁེ་བཟང་མ་བྱུང་བར་དུ་ཕྱིར་ཐོན་གྱི་མ་རེད། ཡིན་ནའི། ཁེ་བཟང་འདི་ག་ཙམ་ཞིག་བྱུང་ན་འགྲིག་འདུག་ཟེར་བའི་ཚད་གཞི་གཅིག་དང་སྒྲིག་འཛུགས་གཅིག་རང་གིས་རང་ལ་ངེས་པར་དུ་བཟོ་དགོས་པ་རེད། འདོད་པ་ཆེ་དྲགས་ན་ཁེ་བཟང་ཅི་ཡང་མི་རག་པ་རེད། དོན་ཚན་དྲུག་པ། པོར་ཊི་ཕོ་ལི་ཡོ། ཁྱེད་ཀྱི་Demat Account་གི་ཤེར་གྲངས་དངུལ་འཛིན་གྱི་སྡེ་ཚན་ནང་ལ་ཀམ་པ་ནི་འདྲ་མིན་ག་ཚོད་ཉར་དགོས་རེད། ག་ཚོད་ཉར་དགོས་མིན་གལ་ཆེན་པོ་རེད། གང་ཡིན་ཟེར་ན། ཀམ་པ་ནི་མང་དྲགས་པ་ཡིན་ན་སྟངས་འཛིན་བྱེད་རྒྱུ་དཀའ་ལས་ཁག་པོ་ཡོད། དཔེར་ན། ཀམ་པ་ནི་25་ཙམ་ཡོད་ན་འགྲིག་པ་ཡིན། སྟངས་འཛིན་བྱེད་ཡང་བདེ་བ་ཡིན། ཀམ་པ་ནི་ཆེ་བ་12། ཀམ་པ་ནི་འབྲིང་བ་བརྒྱད། ཆུང་བ་ལྔ་ཙམ་བྱས་རྗེས་མ་འཇོག་བྱས་ན་བཟང་བ་ཡིན། ཁྱེད་ཀྱི་མ་དངུལ་དེ་ཡང་བརྒྱ་ཆ་ལ་དཔག་པས་དེ་དག་ལ་བགོ་བཤའ་རྒྱག་དགོས། 50%། 30%། 20%་བྱས་ནས་བགོ་དགོས། དཔེར་ན། ཁྱེད་ལ་མ་འཇོག་བྱེད་ཡའི་དངུལ་སྒོར་100000་ཡོད་པའི་དབང་དུ་བཏང་ན། སྒོར་50000་ཀམ་པ་ནི་ཆེ་བའི་ནང་ལ་མ་འཇོག་བྱས། སྒོར་30000་ཀམ་པ་ནི་འབྲིང་དང་སྒོར་20000་ཀམ་པ་ནི་ཆུང་བ་བཅས་ལ་བགོ་དགོས་པ་ཡིན། དེ་ལ་དབྱིན་སྐད་ཐོག་Diversification་ཟེར་བ་རེད། གཅིག་ནས་ཁེ་བཟང་མ་བྱུང་ན་ཡང་གཅིག་ནས་བྱུང་ངེས་པ་ཡིན། དུས་གཅིག་ལ་ཚང་མ་མ་དགའ་ཤེས་ཀྱི་མ་རེད་བ། སོང་ཙང་། ཀམ་པ་ནི་གཅིག་རང་ལ་མང་པོ་མ་འཇོག་བྱེད་མི་ཉན། འདི་ནི་ཁྲོམ་རའི་ཚོང་རྒྱག་སྟངས་ཀྱི་སློབ་གསོ་ངོ་མ་དེ་ཡིན། ད་དོན་ཚན་མཐའ་མ་བདུན་པ་དེ་མ་རྩ་སྲུང་སྐྱོབ་བྱས་ནས་གོང་འཕེལ་གཏོང་རྒྱུ་དེ་རེད། Wealth Generation། དེ་ག་རེ་ཟེར་གྱི་ཡོད་རེད་ཟེར་ན། ཁྱེད་ཀྱིས་མ་འཇོག་བྱས་པའི་མ་དངུལ་དེ་གཏོང་མི་ཉན་པ་མ་ཟད། དེ་གོང་ནས་གོང་འཕེལ་དུ་གཏོང་དགོས་པ་ཡིན། དཔེར་ན། ད་ལོའི་100000་དེ་སང་ལོའི་3000000། གནངས་ལོའི་6000000་བྱས་ནས་བཟོ་དགོས་པ་ཡིན། ཁེ་བཟང་གི་དངུལ་དེ་མ་རྩ་གསར་པར་གོང་འཕེལ་མི་གཏོང་བར་དངུལ་ཁང་ནང་དུ་ཚུར་ལེན་རྐྱང་བྱས་ནས་ཟ་བཞག་པ་ཡིན་ན། མ་རྩ་གོང་འཕེལ་དུ་གཏོང་མི་ཐུབ་པ་རེད། དེ་འདྲ་བྱས་ན་ནམ་ཡང་ཕྱུག་བདག་ཏུ་འགྱུར་མི་ཐུབ། ལགས་སོ། ད་རིང་གི་བརྙན་ཐུང་མཚམས་འདི་ནས་བཞག་གི་ཡིན། ང་ཚོ་སླར་ཡང་ཐེངས་རྗེས་མར་མཇལ་ཡོང་། ག་ལེ་བཞག་གོ།